དེའི་ནང་དུ་སྐད་ཤོར་གྱི་ཡོད། ཨ་ལེ་འདི་སེམས་རེད། ས་འགྲེང་བུ་སེ་མ་སེ་སེམས། ས་འགྲེང་བུ་སེ་མ་སེ་སེམས། ས་འགྲེང་བུ་སེ་མ་སེ་སེམས་རེད་འདི། ཨོ་ཡ་ནི་དེ་ལ་ག་རེ་ལབ་ཡོད་རེད། ཨ་ནི་སྦྱིན་བདག་འདི་གིས་ཨ་ནི་བོང་བུ་འདི་ལ་ལས་ཀ་མང་པོ་སྤྲད་དུས། ཨ་ནི་བོང་བུ་འདི་ཁོ་རང་ཁོ་རང་ག་རེ་བྱེད་དགོས་རེད། སྐད་ཤོར་གི་ཡོད་རེད། སྡུག་སྐད་ཤོར་བ། དཀའ་ལས་ཁག་ནས་སྐད་ཤོར་གི་ཡོད་རེད། ཨ་ནི་ང་ལ་སྙིང་རྗེ་དེ་འདྲ་ཅིག་སྙིང་རྗེ་ཡ་དེ་འདྲ་ཅིག་ནི་བྱེད་ཀྱི་མི་འདུག་ཟེར་སྦྱིན་བདག་འདི་གིས། དེ་ནས་འདི་རྗེས་ལ་འཕྲིན་ལས་དོན་ལྡན་ཡིན་ད། འདི་ཡིན་ད། ཉིན་ཞིག་ཚོང་པས་བོང་བུ་དེ་རྒྱ་མཚོའི་འགྲམ་ལ་རྩྭ་འཚོང་དུ་སོང་། རྩྭ་རྗེས་རྗེས་ལ་རྡོ་པོ་ཆེ་བ་ཞིག་བོང་བུར་བཀལ་བ་རེད། ཨོ་ཡ་དཔེ་ཡག་པོ་ཀློག་སོང་། འགྲེལ་བཤད་རྒྱབ་དང་འཕྲིན་ལས། འདི་ན་ཧ་གོ་ད་ཉི་མ་གཅིག་ལ་རེད་བ། ཨ་ནི་འདི་ནི་ཚོང་པ་ཆེ་ད་འཕྲིན་ལས་དོན་ནི་འགྲེལ་བཤད་རྒྱབ་དང་དེ། འགྲེལ་བཤད་རྒྱག་ཐུབ་ས་རེད་པས། ཨ་ནི་བསྟན་འཛིན་ཀུན་བཟང་ཡིན་ད། བསྟན་འཛིན་ཀུན་བཟང་འདི་འགྲེལ་བཤད་རྒྱབ་ད། དགེ་ལགས། ཉིན་ཞིག་ག་རེ། ཉིན་ཞིག་ག་གི། ཉིན་ཞིག་ཉིན་ཞིག་ལ་དེ་ཉི་མ་གཅིག་ཉི་མ་གཅིག་ཚོང་པས་བོང་བུ་ལ་བོང་བུ་ལ་ན་འདི་ག་རེ། འདི་དུ་ག་རེ། ནིས་ལ་བར་ད། བོང་བུ་དེ་བོང་བུ་དེ་ཅ་ལག་འཁྱེར་མཁན་བོང་བུ་ལ་ར་ཌོང་ཀི། ཌོང་ཀི། བོང་བུ་ར། འདི་བོང་བུ་རེད་དེ། ཅ་ལག་མང་པོ་ཁུར་ད། འོ་དེ། དེ་ནས་རྒྱ་མཚོ་བའི་འགྲམ་ལ། ང་ཡག་པོ་འདི་ཤེས་མེད་ལ། ནས་རྩྭ་འཚོང་དུ་སོང་ལ་དེ་རིང་པོ་འདི་སླེབས་སོང་ན་ག་རེ་རེད། འདི་བར་དུ་ཚིག་གྲུབ་གཅིག་རེད་ད། ཚིག་གྲུབ་གཅིག་ཉི་མ་གཅིག་ཚོང་པ་དེ་བོང་བུ་དེ་ཁྲིད་ནས་འགྲོ་བ་རེད། ག་བ་ལ་འགྲོ་བ་རེད་ལབ་ན་རྒྱ་མཚོ་ལ་དེ་རྒྱ་མཚོ་ལབ་ན་ཧ་གོ་རེད་བ་ཁྱོད་ཚོ་གིས། ཆུ་ནང་ལ། རྒྱ་མཚོ་ཧ་གོ་རེད། རྒྱ་མཚོ་ལབ་ན་ཆུ་ཆེན་པོ་ཆེན་པོ་འདི་ལ་གོ་རེད་ད། ཆུ་ཆེན་པོ་ཆེན་པོ། རྒྱ་མཚོ་གི་འགྲམ་ལ་ལ་དེ་རྒྱ་མཚོ་ཡོད་ས་ལ་ག་རེ་བྱེད་ཡ་རེད། རྩྭ་འཚོང་ག་འགྲོ་བ་རེད་ལབ་རེད། རྩྭ་འཚོང་། རྩྭ་གི་ཚོང་རྒྱག་ག་ཨ་ནི་རྩྭ་ག་བ་ནས་ལེན་དགོས་རེད། རྒྱ་མཚོ་ནས་ལེན་དགོས་རེད། སྔས་མ་དངོས་གནས་བྱས་ན། ཨ་ནི་རྒྱ་མཚོ་ནས་རྩྭ་ལེན། ཨ་ནི་རྩྭ་དེ་ཡང་མི་གཞན་པ་ལ་ཕར་སྤྲད། འདི་གི་ཚབ་ལ་ག་རེ་ལེན་དགོས་རེད། ཨ་ནི་ཚོད་མ་དང་ཨ་ནི་ཟ་ཡ་འབྲས་དང་ཨ་ནི་དེ་འདྲའི་གྲོ་དེ་འདྲ་ལེན་གྱི་ཡོད་རེད། ཨ་ནི་འདི་རྗེས་ལ་བསྟན་འཛིན་དཔལ་ཡོན་ཡིན་ན་བསྟན་འཛིན་དཔལ་ཡོན་འདི་ཀློག་དང་། རྩྭ་ཁལ་ལྗིད་པོ་དེ་པོ་གོ་པོ་ཆེ་བོ་ཞིག་བོང་བུར་བཀལ་བ་རེད། བཀལ་བ་རེད་ལབ་དུས་བོང་བུ་གི་སྒང་ལ་བཞག་པ་རེད་ལབ་རེད། ཨ་ནི་རྩྭ་ཁལ་ལབ་དུས་རྩྭ་བླུགས་བཞག་ས་གི་ག་ལབ་དགོས་རེད་ད། ཨ་ནི་འདི་ཡོད་རེད་པ། ཨ་ནི་རྩྭ་བླུགས་ནི་ཨ་ནི་ཡར་ཆེན་པོ་ཆགས་ཀྱི་རེད་པ། རྩྭ་བླུགས་བཞག་རྒྱུ་གི་ཨ་ནི་སྒམ། སྒམ་འདི་ཨ་ནི་བོང་བུ་གི་འདི་དེ་ལ་བཞག་པ་རེད་ལབ་ཡོད་རེད། ད་བསྟན་འཛིན་དཔལ་ཡོན་འགྲེལ་བཤད་རྒྱབ་ད། དགེ་ལགས། ཨོ། ཡ་ཡ། བསྟན་འཛིན་དཔལ་ཡོན་འགྲེལ་བཤད་རྒྱབ་ད། ག་ད་འགྲེལ་བཤད་རྒྱབ་རེད། དེ་ནས་དེ་ལ་བར་དུ། ང་ཀློག་གོ། ཨོ། ཨོ་ཁེ། ཚྭ་སྐྱེལ་གྱི་བུ་ཅི་ལ་དོ་པོ། ཁལ་ལབ་ན་ཧ་གོ་ས། ཨ་ནི་སྒམ། ཚྭ་བླུགས་ཏེ་སྒམ་ཡོད་ར། ཨོ་འདི་ལ་གོ་ར་ད། ད་ག་རེ་བྱེད་ཤེས་དེ་ལ། ཚོང་པ་དེ་གིས་ཨ་ནི་ཚྭ་བླུགས་ནི་སྒམ་ལྗིད་ཁོག་ཆེན་པོ་དེ་ཨ་ནི་བོང་བུ་གི་སྒང་ལ་བཞག་པ་རེད་ལབ་རེད། ཧ་གོ་སོང་ཡིན་ཁྱོད་ཚོ། དེ་ནས་ད་འདི་རྗེས་ལ། ཨ་ནི་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས་འདི་མཐོང་གི་འདུག་ཨེ། ཡ། བོང་བུ་བཀལ་ལེ་ཁ། བོང་བུ་བཀལ་ལེ་ཁ་ནས། བུ་རིང་ནར་ནས་གཏོང་དགོས། ཨ་ནི་དེ་ལ་སྐད་ཆ་ག་རེ་བཤད་ཀྱི་འདུག་བོང་བུ་དཀའ་ལས་ཁག་ནས་ལབ་ནི་ག་ལབ་དགོས་རེད་བསྟན་འཛིན་ནོར་རྒྱས། ཨ་ནི་བོང་བུ་དཀའ་ལས་ཁག་ནས་ལབ་ན་ཨ་ནི། དཀའ་ལས་ཁག་པ། དཀའ་ལས་ཁག་པ་རེད། ཨོ་ལས་ཀ་མང་པོ་བྱེད་ན་ག་རེ་བྱེད་ཀྱི་རེད། དཀའ་ལས་ཁག་གི་རེད། ཨོ། ཨ་ནི་དབུགས་རིང་ལབ་དུས་དབུགས་ལབ་དུས་ང་ཚོ་དབུགས་བཏང་གི་རེད། རེད། དཀའ་ལས་ཁག་དུས་ག་རེ་བྱེད་ཀྱི་རེད། དབུགས་ཡག་པོ་བཏང་ཐུབ་མ་རེད། ཨ་ནི་དབུགས་རིང་པོ་དབུགས་ཤུགས་ཆེན་པོ་བཏང་དགོས་བྱུང་བ་རེད་ལབ་རེད། ནར་ནར་ལབ་དུས། ཨ་ནི། ཡ་བསྟན་འཛིན་ཚེ་སྐྱིད་ཡིན་ད་དེ། ལམ་དུ་ཆུ་བོ་ཞིག་བརྒལ་སྐབས་བོང་བུས་རྐང་པ། བོང་བུས་རྐང་པ། བོང་བུས་རྐང་པ་དེ་རྒྱབ་ཤོར་ནས་ཆུ་ནང་དུ་འགྱེལ་བ་རེད། ཨོ་ཡ་ད་འགྲེལ་བཤད་རྒྱབ་པ་བསྟན་འཛིན་ཚེ་སྐྱིད། ལམ་དུ་ལབ་དུས་ག་ལ་གོ་གི་ལ། ལམ་དུ་ལབ་དུས་ལམ་ཁ་ལ་འགྲོ་བསྡད་དུས། ལམ་ཁ་འགྲོ་དུས་ཆུ་བོ་ཅིག་མཐོང་ལ། བརྒལ་སྐབས་ལབ་དུས་ཆུ་ཕར་ཕྱོགས་ལ་ཕར་འགྲོ་བ་ལ་རེད། ཆུ་བརྒལ་བ། ཆུ་རྐྱལ་བ་དང་བརྒལ་བ་གཅིག་པ་རེད། ཆུ་བརྒལ་བ་ལ་འགྲོ་ད། བོང་བུའི་རྐང་པ་འདུག་བ། དེ་ཁོ་རྒྱབ་ནས་ཤོར་ནས་ཆུ་ནང་ལ་ཤོར་རེད། ཆུ་ནང་ན་རིལ་རེད་ཟེར། བརྒལ་བ་རེད་ལབ་དུས་རིལ་བ་རེད་ཟེར། ཆུ་ནང་ལ་རིལ་རེད། ཨོ་ཡ། ཨ་ནི་ཁྱོད་ཚོ་འགྲེལ་བཤད་རྒྱབ་དུས་ནམ་རྒྱུན་ང་ཚོ་སྐད་ཆ་བཤད་པ་ནང་བཞིན་ལབ་དགོས་རེད་ད། དཔེར་ན་ལམ་དུ་ཆུ་བོ་ཞིག་བརྒལ་སྐབས། བོང་བུའི་རྐང་པ་འདྲེད་བརྡབ་ཤོར་ནས་ཆུའི་ནང་དུ་བརྒྱལ་བ་རེད་ལབ་དུས། ད་ང་ཚོ་འདི་འགྲེལ་བཤད་རྒྱབ་ལབ་དུས་ང་ཚོ་ནམ་རྒྱུན་སྐད་ཆ་བཤད་རེད་བ། ང་ཚོ་ནམ་རྒྱུན་མི་ལ་སྒྲུང་བཤད་དུས་འདི་ནང་བཞིན་ལབ་དགོས་རེད། ཨ་ནི་བོང་བུ་འདི་ལ་ག་བྱེད་དགོས་རེད། བོང་བུ་འདི་ཅ་ལག་ཆེན་པོ་འདི་འཁྱེར་གྱིན་འགྲོ་དུས་ལམ་ཁ་ལ་འགྲོ་དུས་ཨ་ནི་ཆུ་ཅིག་ཐུག་རེད། ཨ་ནི་ཡང་སྐད་ཆ་ཏོག་ཙམ་སྒྲུང་ལབ་དུས་ཡང་ཏོག་ཙམ་ཨར་ཚ་བོ་བཤད་དགོས་རེད་བ། ཨ་ནི་ཆུ་ཆེན་པོ་ཞིག་ཐུག་རེད། དེ་ལ་ཆེན་པོ་ད་མི་འདུག་ཨ། དེ་ནས་སྒྲུང་འགྲེལ་བཤད་རྒྱག་དུས་ཁྱོད་རང་ཚོ་གི་དེ་ལ་ཐོ་བའི་ག་རེ་ག་རེ་དང་འགྲིག་གི་ཡོད་རེད་ད་ཐོ་བའི། ཨ་ནི་ཆུ་ཆེན་པོ་ཞིག་ཐུག་ཅིག་ཨ་ནི་ཆུ་ཆེན་པོ་དེ་ཕར་བརྒལ་བའི་སྐབས་ལ་ཨ་ནི་བོང་བུ་རྐང་པ་དེ་དེ་ལ་འདྲེད་བརྡབ་ཤོར་རེད་ལབ་འདུག་ཨ། ཨ་ནི་ཡང་འདྲེད་བརྡབ་ཤོར་ས་ག་བ་ཡིན་མིན་ཧ་གོ་མི་འདུག་ཨ། ཨ་ནི་རྡོ་ལ་འདྲེད་བརྡབ་ཤོར་རེད་ལབ་ན་འགྲིག་གི་རེད། རྐང་པ་འདྲེད་བརྡབ་ཤོར་ལབ་ཡིན་ན་ང་ཚོ་འདི་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་ཆུའི་ནང་ལོགས་ནས་ཨ་ནི་རྡོ་ལ་ཨ་ནི་བོང་བུའི་རྐང་པ་རྡོ་ལ་འདྲེད་བརྡབ་ཤོར་ནས་ཨ་ནི་ཆུའི་ནང་ལ་རིལ་རེད། ཡ་ད་འདི་རྗེས་ལ་སོན་ཡ་དེ་བོང་བུ་རྐང་པ་འདྲེད་བརྡབ་ཤོར་འདུག་ཨ། དེ་བོང་བུ་ཆུའི་ནང་ལ་རིལ་འདུག་ཨ། ཡ། དེ་ནས་པད་མ་ལྷ་མོ་ཡིན་ད། དེ་ཀློག་ཡ། པད་མ་ལྷ་མོ། བོང་བུ་ཆུ་ནང་དུ་འཕག་འཚག་ཡང་ཡང་བརྒྱབ་རྗེས་ཚར་དང་པོ་དེ་ཆུར་ལྷུང་། ད་འགྲེལ་བཤད་རྒྱབ་ད་པད་མ་ལྷ་མོ། བོང་བུ་ཆུ། འཕག་འཚག་བརྒྱབ་དང་ག་རེ་རེད། འཕག་འཚག་ཡང་ཡང་བརྒྱབ། འཕག་འཚག་བརྒྱབ། བོང་བུ་ཆུ། ཨ་ནི་བོང་བུ་དེ་ཨ་ནི་རྐང་པ་འདྲེད་བརྡར་ཤོར་ཆུའི་ནང་ལ་མར་ཟག་དུས་བོང་བུ་དེ་ག་རེ་བྱེད་རེད། ཨ་ནི་འཕག་འཚག་བརྒྱབ་པ་རེད། འཕག་འཚག་བརྒྱབ་ན་ནི་ཁྱོད་ཚོ་ཧ་གོ་ར། མཆོང་རྒྱག་བརྒྱབ་པ། ཡང་མིན་ན་རྐང་པ་དང་ལག་པ་ཚང་མ་གཡུག་ན་ག་རེ་ལབ་རེད། འཕག་འཚག་བརྒྱབ་ལབ་དུས་རྐང་པ་ལག་པ་ཚང་མ་གཡུག་ན་ག་རེ་རེད། འཕག་འཚག་བརྒྱབ་པ། ཨ་ནི་བོང་བུ་དེ་ཆུའི་ནང་ལ་རྐང་པ་དང་ལག་པ་ཚང་མ་གཡུག་འཕག་འཚག་བརྒྱབ་རེད། ཨ་ནི་འཕག་འཚག་བརྒྱབ་ནས་ག་རེ་བྱེད་རེད། ཁོ་རང་གི་རྒྱབ་ལོགས་ལ་ཡོད་པའི་གི་ཚྭ་བླུགས་ས་གི་ནི་སྒམ་དེ་ཚོ་ཚང་མ་ག་རེ་བྱེད་རེད། ཆུའི་ནང་ལ་ལྷུང་རེད། ཆུའི་ནང་ཚྭ་དོ་པོ་དེ་ཆུར་ལྷུང་། ཆུའི་ནང་ལོགས་ལ་ལྷུང་ལ་རེད། དེ་ནས་ད་ངས་ཀློག་གིན་ད། ཁྱོད་ཚོ་ངའི་རྗེས་ལ་ཀློག་ཨ། ལགས་སོ། ལགས་སོ། ཡར། ཡར། ལངས་རྗེས། ལངས་རྗེས། རྒྱབ་ཀྱིས་ཁེལ་ཡང་། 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 ཏེས་པ། རྒྱབ་ཀྱིས་ཁེལ་ཡང་རེད་མི་འདུག་རྒྱབ་ཀྱིས་ཁེལ། རྒྱབ་ཀྱིས་ཁེལ། ཁེལ་ཡང་། ཡང་དུ་ཕྱིན་ཡོད། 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 ཡང་དུ་ཕྱིན་ཡོད་པ་ཤེས། ཡང་དུ་ཕྱིན་ཡོད་པ་ཤེས། བོང་བུ་དེ། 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 དགའ་ནས། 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 གོམ་པ། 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 མགྱོགས་པོ་མགྱོགས་པོ། མགྱོགས་པོ། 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 སྤོ་བཞིན་ཕྱིན་པ་རེད། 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 ཕྱིན་པ་རེད། ཡར་ལངས་རྗེས་ལབ་དུས་ཆུའི་ནང་ལོགས་ནས་ཡར་ལངས་པའི་རྗེས་ལ། ཨ་ནི་ཁོ་རང་གི་རྒྱབ་ལོགས་ལ་ཡོད་པའི་གི་ཨ་ནི་སྒམ་འདི་ག་རེ་ཕྱིན་རེད། ཡང་དུ་ཕྱིན་པ་རེད་ལབ་ནི། ཡང་དུ་ལབ་ནི་ག་རེ་རེད། ཡང་དུ། ཡང་། ཡང་པོ་ལྗིད་པོ། ཡང་དུ་ཕྱིན་པ་རེད་ལབ་ནི་ག་རེ་རེད། ཡང་དུ། ཡང་པོ། ཡང་པོ་ཡང་པོ་ཕྱིན། ཡང་པོ་ཡང་པོ་ཆགས་པ་རེད། ཡང་དུ་ཕྱིན་ཡོད་པ་ཤེས་པ་རེད་ལབ་དུས་ཁོ་རང་ཧ་གོ་བ་རེད། ཨ་ནི་བོང་བུ་ག་རེ་བྱས་ཤག་བོང་བུ་དགའ་ནས། ཨ་ནི་གོམ་པ་མགྱོགས་པོ་མགྱོགས་པོ་སྤོ་བཞིན་དུ་ཕྱིན་པ་རེད། གོམ་པ་ལབ་ནི་ག་རེ་རེད། གོམ་པ་མགྱོགས་པོ་མགྱོགས་པོ་སྤོ་ལབ་ནི། གོམ་པ་རྒྱག་གོམ་པ་མགྱོགས་པོ་མགྱོགས་པོ་རྒྱག་པ་རེད། དེ་ནི་དེ་ཡིན་ད། ཉིན་རྗེས་མ་དེར། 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 ཚོང་པས་སླར་ཡང་། ཚོང་པས་སླར་ཡང་། བོང་བུ་དེད་ནས། བོང་བུ་དེད་ནས། མཚོ་འགྲམ་ལ། མཚོ་འགྲམ་ལ། ཚྭ་དབོར་དུ་སོང་། ཚྭ་དབོར་དུ་སོང་། ཚུར་ཡོང་བའི། ཚུར་ཡོང་བའི། ལམ་དུ། ལམ་དུ། བོང་བུ་མགོ་བདེ་དེས། བོང་བུ་མགོ་བདེ་དེས། བོང་བུ། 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 མགོ་བདེ་དེས། མགོ་བདེ་དེས། ཡང་བསྐྱར། ཡང་བསྐྱར། བསམ་བཞིན་དུ། བསམ་བཞིན་དུ། ཆུའི་ནང་དུ། ཆུའི་ནང་དུ། རྐྱལ་ཁུལ། རྐྱལ་ཁུལ། བྱས་པ་རེད། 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 ཨ་ནི་ཉིན་རྗེས་མ་དེར་ལབ་དུས། ཨ་ནི་ཁ་སང་ཉི་མ་གཅིག་ལ་ཨ་ནི་ཚོང་པ་དེ་མཚོ་འགྲམ་ལ་ཚྭ་འཚོང་ག་ཕྱིན། ཨ་ནི་འདི་གི་རྗེས་དེ་ལ་ལ་རེད། ཡང་འདི་གི་རྗེས་ཀྱི་ཉི་མ་གཅིག་ལ། ཨ་ནི་སླར་ཡང་ལབ་དུས་ག་རེ་རེད། ཡང་བསྐྱར། ཨ་ནི་ཡང་བསྐྱར་ཚོང་པ་ག་རེ་བྱེད་འདུག་བོང་བུ་དེད་ནས། ཨ་ནི་མཚོ་འགྲམ་ལ་ཚྭ་འབོར་ལབ་དུས་འབོར་ལབ་དུས་ཡར་མར་ཡར་མར་སྐྱེལ་བ། ས་ཆ་གཅིག་ནས་ས་ཆ་གཅིག་ལ་འཁྱེར་འགྲོ་བ་དེ་ལ་ག་རེ་རེད། འབོར། ཨ་ནི་ཚྭ་འབོར་ལབ་དུས་ཚྭ་ས་ཆ་གཅིག་ནས་གཞན་པ་གཅིག་ལ་ཕར་སྐྱེལ། དེ་ནས་ཡར་མར་སྐོར་ར་རྒྱག་འགྲོ་ཡ་ལ་ག་རེ་ལབ་རེད། ཚྭ་འབོར། ཨ་ནི་ཚྭ་འབོར་དུ་སོང་བ་རེད་ལབ་རེད། ཨ་ནི་ཡང་བསྐྱར་ཚོང་པ་དེ་ཚྭ་མཚོ་འགྲམ་ལ་ཨ་ནི་ཚྭ་འཚོང་ག་ཕྱིན་པ་རེད་ལབ་རེད། ཁྱོད། ཨོ། ཁྱོད་བློ་ཟ་གི་འདུག་སློབ་ཚན་ཚོ་ཤོར་བ་ར། ཨ་ནི་ག་རེ་འདུག་འདི་གལ་གི་མ་རེད་གློག་ཀླད། གློག་ཀླད་ག་བ་ཁྱེར་གི་རེད། ཁྱོད་ཡིད་ལ་མ་ལྟ་ཅིག་ག་ས་ག་བ་ལ་ལྟ་ཡོད་ཟེར་ད། ཡ་ཡ། ཨ་ནི་ཕྱིར་འོང་བའི་ལམ་དུ་ལབ་དུས་ཚྭ་འཚོང་ག་ཕྱིན་ནས་ནང་ལ་ཚུར་ཡོང་བའི་གི་ལམ་ཁ་ལ་བོང་བུ་མགོ་བདེ་ལབ་དུས་ད་བོང་བུ་འདི་གི་ཁོ་འདི་སྤྱང་པོ་འཁྲབ་རེད་ལབ་རེད། མགོ་བདེ་པོ་འཁྲབ་པ་རེད་ལབ་རེད། ཨ་ནི་མགོ་བདེ་དེ་གི་ལབ་རེད། ཡང་བསྐྱར་ཨ་ནི་ཡང་འདི་སྔོན་ལ་ཁོ་ཆུའི་ནང་ལོགས་ལ་མར་ཅིག་རིལ་ནས་ཨ་ནི་ཅ་ལག་ཚོ་ཚོ་ཡང་པོ་ཡང་པོ་ཆགས་རེད་བ། ཨ་ནི་ཡང་བསྐྱར་བོང་བུ་འདི་གིས་ཨ་ནི་ད་ཁོ་རང་གི་ཨ་ནི་ཧ་གོ་གོ་ལ་ལབ་རེད། བསམ་བཞིན་དུ་ལབ་དུས་ཧ་གོ་གོ་ལ་ཨ་ནི་ཆུའི་ནང་ལོགས་ལ་ཨ་ནི་འདྲེད་བརྡར་ཤོར་མེད་ན་ཨ་ནི་ཤོར་སོང་མདོག་མདོག་བྱས་ནས་ཆུའི་ནང་ལོགས་ལ་འགྱེལ་བ་རེད་ལབ་རེད། བསམ་བཞིན་དུ་ཆུའི་ནང་དུ་འགྱེལ་ཁུལ་བྱས་པ་རེད། དེ་ལྕི་བ་མཉེན་པོ་ཏིས་རེད་ད། དངོས་གནས། ལྕི་བ་མཉེན་པོ་ཏིས་རེད། ཨ་ནི། རྒྱབ་ཀྱི་ཚྭ་དོ་པོ་དེ། རྒྱབ་ཀྱི་ཚྭ་དོ་པོ་དེ། སྔར་བཞིན་ཡང་དུ་ཕྱིན་པས། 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 བོང་བུས་ཁལ་ཡང་པོ་ཁུར་ནས། བོང་བུས་ཁལ་ཡང་པོ་ཁུར་ནས། དཀའ་ལས་མེད་པར། དཀའ་ལས་མེད་པར། ཁྱིམ་ལ་ལོག་པ་རེད། ཁྱིམ་ལ་ལོག་པ་རེད། ལོག་པ་རེད། ད་ཚྭ་ཆུ་ནང་ལོགས་ལ་ནི་མར་བླུགས་སོང་ན་ག་རེ་བྱེད་ཀྱི་རེད། ཚྭ་ཆུ་ནང་བླུགས་ན་ག་རེ་བྱེད་ཀྱི་རེད། ཁྱོད་ཚོ་ལན་རྒྱབ་ད། སུས་ལབ་སོང་དེ་འདྲས། ཨ་ནི་ཚྭ་ཆུ་ནང་བླུགས་ན་བཞུར་འགྲོ་གི་མ་རེད་པས་ཚྭ། ད་མེད་པ་ཆགས་རེད་བ། བཞུར་བ་ལབ་དུས་མེད་པ་ཆགས་ཀྱི་རེད། ཆུ་ཆགས་འགྲོ་རེད་བ། ཚྭ་ཆུ་ནང་ལོགས་ལ་བླུགས་སོང་ན་ཨ་ནི་ཚྭ་མེད་པ་ཆགས་འགྲོ་རེད། ཚྭ་ཚང་མ་འདི་ཆགས་འགྲོ་རེད། ཨ་ནི་བཞུར་འགྲོ་རེད། ཨ་ནི་ང་ཚོ་ཡང་པོ་ཡང་པོ་ཆགས་ཀྱི་རེད། ཨོ་ཨ་ནི་ཚྭ་ཡང་ཚྭ་མེད་པ་ཆགས་འགྲོ་རེད་བ། ཨ་ནི་སྒམ་ནང་ལོགས་ཚྭ་ཚང་མ་ཨ་ནི་ཆུ་ལ་ཕར་གྱུར་སོང་ན་ཨ་ནི་ཡང་པོ་ཆགས་འགྲོ་རེད་བ། ཨ་ནི་འདི་བྱས་ནས་ཨ་ནི་བོང་བུ་དེ་གིས་ཉི་མ་དང་པོ་དེ་ལ། ཉི་མ་དང་པོ་དེ་འདྲེད་ཐག་དངོས་གནས་ཤོར་བ་བྱས། ཉི་མ་གཉིས་པ་དེ་ལ་ཁོ་གིས་རྫུན་མ་བཤད་ནས་ཨ་ནི་ཡང་བསྐྱར་ཆུའི་ནང་ལོགས་ལ་མར་འགྱེལ་ནས། ཨ་ནི་རྒྱབ་ལོགས་ཀྱི་ཨ་ནི་ཅ་ལག་དེ་ཡང་པོ་ཡང་པོ་ཆགས་ནས་ཁོ་དཀའ་ལས་མེད་པ་བྱས་ནས་ནང་ལ་ལོག་ཕྱིན་པ་རེད་ལབ་རེད། ཨ་ནི་དེ་ནི་ཀློག་ཡིན་ད། ཉིན་འགའ་སོང་རྗེས། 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 ཚོང་པས་ཡང་། ཚོང་པས་ཡང་། བོང་བུར། བོང་བུར། བལ་དོ་པོ་གསུམ། བལ་དོ་པོ་གསུམ། བཀལ་ནས། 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 མཚོ་འགྲམ་དུ་ཕྱིན་པ་རེད། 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 བལ་དོ་པོ། བལ་དོ་པོ། བལ་དོའི་བོངས་ཚད། བལ་དོའི་བོངས་ཚད། ཆེ་ཡང་། ཆེ་ཡང་། ཧ་ཅང་ཡངས་པོ་ཡོད་ཀྱང་། ཧ་ཅང་ཡངས་པོ་ ཧ་ཅང་ཡངས་པོ་ཡོད་ཀྱང་། ཨོ་ཡ་ནི་ཉིན་འགའ་སོང་རྗེས་ལ་དེ་ཉི་མ་ཁ་ཤས་སོང་ཉི་མ་ཁ་ཤས་ད་ནི་ཚོང་པ་དེ་གི་ནི་མཚོ་འགྲམ་ལ་ཚྭ་འགྲོ་ཚྭ་བཙོང་བྱས་དེ་འདྲའི་འགྲོ་བྱས་ནི་དེ་འདྲའི་བྱས་ནས་ཉི་མ་ཁ་ཤས་སོང་བའི་གི་རྗེས་ལ་ལ་རེད། ཨ་ནི་ཚོང་པ་དེ་གིས་ག་རེ་བྱས་རེད་ལབ་ནི་ད་བོང་བུ་དེ་ལ་ནི་ནམ་རྒྱུན་ནི་ཚྭ་བསྐུར་གི་ཡོད་རེད་བ། ཨ་ནི་ད་ཉི་མ་དེ་ནི་ཉི་མ་མང་པོ་སོང་བའི་རྗེས་ལ་ཨ་ནི་བོང་བུ་ལ་བལ་དོ་པོ་གསུམ་བཀལ་བ་རེད་ལབ་རེད། བལ་ལབ་དུས་འདི་ལ་རེད་ད་སྲིན་བལ། སྲིན་བལ་ལབ་ན་ཧ་གོ་རེད་བ་ཁྱོད་ཚོ་ག་རེ་རེད། སྲིན་བལ་ལབ་ན་ཀོ་ཊོན། ཀོ་ཊོན། ཀོ་ཊོན་ལབ་ར་ཨིན་ཇི་སྐད་ལ་ཀོ་ཊོན། ཨོ་སྲིན་བལ་ལྗིད་ཁོག་ཆེན་པོ་ཡོད་རེད་ད་ཡང་པོ་ཡོད་རེད། ཡང་པོ། ཡང་། ཨོ་ཡ། ཨོ་བསྟན་འཛིན་ནོར་རྒྱས་སྲིན་བལ་ལབ་ན་ཧ་གོ་སོང་ཨ། ཨ་ཁུ་དེ་གི་སྤྱང་པོ་ཅན་བསམ་བཏང་རེད། ཨོ་བལ་ལབ་དུས་སྤྱིར་བཏང་བལ་ལབ་དང་བལ་དང་སྲིན་བལ་གཅིག་པ་རེད། བལ་ལབ་ནི་ལུག་གི་སྤུ་ལ་རེད། བལ་ལབ་དུས་སྤྱིར་བཏང་། སྲིན་བལ་ལབ་དུས་ཡང་མེ་ཏོག་གི་སྒང་ལ་སྐྱེ་གི་ཡོད་རེད་བ། ཤིང་སྒང་ལ། ཨ་ནི་ཁོ་རང་གཉིས་ཀ་ཡང་པོ་ཡོད་རེད། ཨ་ནི་བལ་དོ་པོ་གསུམ་ལབ་དུས་བལ་རྡོག་རྡོག་ཆེན་པོ་དེ་འདྲའི་གསུམ་བོང་བུ་ལ་བཀལ་བ་རེད། ཨ་ནི་མཚོ་འགྲམ་དེ་དེ་ཡང་ཚོང་རྒྱག་ག་ཕྱིན་པ་རེད། ད་བལ་གྱི་དེ་དོ་པོ་ལབ་དུས་དེ་ཆེན་པོ་དེ་ལ་རེད། བལ་གྱི་དེ་དོ་པོ་དེ་ཨ་ནི་ཆེན་པོ་ཡོད་རེད་ལ་རེད་ཡ། ཡ་ཆེན་པོ་ཡོད་རེད་ཟེར། ཡིན་ནའི་ལྗིད་ཁོག་ཆེན་པོ་ཡོད་མ་རེད། ཁོ་རང་ཡང་པོ་ཡོད་རེད་ལ་རེད། ཁོ་རྡོག་རྡོག་ཆེན་པོ་ཆགས་ཡོད་རེད་བ། ཨ་ནི་ཀོ་ཊོན་སྲིན་བལ་དེ་ག་རེ་རེད། རྡོག་རྡོག་ཆེན་པོ་ཆགས་ཡོད་རེད་དེ་ཡིན་ནའི་ལྗིད་ཁོག་ཡོད་མ་རེད། ཡང་པོ་ཡོད་རེད་ལ་རེད། ཡང་པོ་ཡོད་ཀྱང་ལ་རེད། དེ་ནས་དེ་བར་དུ་ཀློག་གི་ད། འོན་ཀྱང་། བོང་བུས། འོན་ཀྱང་བོང་བུས། སྔར་བཞིན། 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 ཁལ་ཡང་དུ། ཁལ་ཡང་དུ། གཏོང་དགོས་བསམ་ནས། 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 ཨ་ནི་ག་རེ་བྱེད་རེད། ཨ་ནི་ཁྱོད་ཚོས་སྒྲུང་ལྷག་མ་ཁྱོད་ཚོ།